ཆེ་སྲིད་ཞིའི་གཟུགས་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཞྭ་དཀར་བསྟན་པའི་མཛོད་འཛིན། དེ་རིང་དམིགས་བསལ་སྐུ་མགྲོན་གཙོ་བོ་བསོད་ནམས་རིན་པོ་ཆེ་མཆོག་གཙོས་པའི་སྐུ་མགྲོན་རྣམ་པ་དང་། ཚོགས་བཅར་བ་ཡོངས་ལ་ཡང་ངས་ཁམས་བཟང་ཞུ་བ་ཡིན། ང་ལ་ཆ་བཞག་ན་དེ་ཡ་ལངས་ཡས་ཀྱི་གདེང་ཚོད་མེད་ལ། སྐད་ཡིག་གི་ཆ་ནས་འདང་གི་མི་འདུག་ནང་དོན་ཆ་ནས་དམིགས་བསལ་གང་ཞུ་ཡ་མེད། ད་དེ་སློབ་གྲྭའི་གི་སློབ་སྤྱི་ཡིན་པ་སོང་ཙང་། ཨ་ནི་ཡ་ཁ་སང་སྐབས་15་པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ང་ཨ་ནི་ཅིག་སློབ་ཕྲུག་ཚོ་གི་སློབ་སྦྱོང་ཡར་སྐུལ་དང་འབྲེལ་བའི་གཏམ་བཤད་བྱེད་དགོས་རེད་གསུངས་སོང་། རྩ་བའི་ང་མི་དཀྱིལ་ལ་ཡ་ལངས་ཡ་དང་མི་དཀྱིལ་ལ་བཤད་འདི་གི་གདེང་ཚོད་དང་། དེ་གི་དོ་དབྱིངས་གང་མེད། གང་ཡོང་ཡོང་གི་གཡོལ་ཐབས་བྱེད་ཀྱི་ཡོད། ད་ལན་དེ་ཤེས་ཡོན་དང་འབྲེལ་བ་ཡོད་པ་སོང་ཙང་ད་ངས་ཅིག་གཡོལ་བ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་བསམ་བྱས་ད་ངས་དེ་དང་ལེན་བྱས་པ་ཡིན། རྩ་བའི་ང་ལ་དུས་རྒྱུན་དུ་ཨིན་ཇི་ནང་ལ་བཤད་སྲོལ་ཅིག་ཡོད་རེད། Better to remain silent and be thought a fool than to speak and remove all doubts. སོ་སོ་གི་ཁ་གདངས་ནས་གླེན་རྟགས་སྟོན་པ་ལས། ཁ་བཙུམ་བསྡད་བྱས་མི་དེ་ཚོས་ཁོ་གླེན་པ་ཡིན་ས་རེད་ད། དེ་བཞག་ན་ཡག་གི་རེད། དེ་ཙང་ཁ་གང་ཉུང་ཉུང་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་དེ་རིང་དེ་བཀའ་ཅིག་ཕེབས་ཡོད་པ་སོང་ཙང་ད་ཤེས་ཡོན་དང་འབྲེལ་བ་ཡོད་པའི་གནད་དོན་གསུམ་སྒང་ལ་ངས་ཅིག་སྐད་ཆ་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ད་ང་ལ་བརྗོད་གཞི་གནང་བ་དེ་སློབ་ཕྲུག་ཚོ་གི་སློབ་སྦྱོང་ཡར་སྐུལ་དང་འབྲེལ་བའི་གཏམ་བཤད་ཅིག་ཞུ་དགོས་རེད་ཞུ་བ་རེད། བྱས་ཙང་སློབ་སྦྱོང་ཡར་སྐུལ་མ་བྱས་གོང་ལ། ད་དུང་སློབ་སྦྱོང་ལས་ཐ་སྙད་ཡག་གཅིག་དེ་ཤེས་ཡོན་རེད། ཤེས་ཡོན་ལབ་ན་གང་འདྲ་ཅིག་ཤེས་ཡོན་གྱི་ངོ་བོ་དེ་ག་རེ་རེད། ད་ཨིན་ཇི་ནང་ལ་ཡ། What is the meaning of education? དང་པོ་ཤེས་ཡོན་གྱི་ངོ་བོ་དེ་ཧ་མ་གོ་བ་ཡིན་ན། ཨ་ནི་ཡར་སྐུལ་བྱེད་ཀྱི་ལམ་ཁ་དེ་མེད་པ། དེ་ལྟར་དེང་དུས་ཀྱི་མི་གི་ཤེས་ཡོན་གྱི་ལྟ་སྟངས། ཤེས་ཡོན་གྱི་ངོ་བོ་ངོས་འཛིན་སྟངས་འདི་དང་། གཅིག་སྲོལ་རྒྱུན་གྱི་ངོས་ནས་ཤེས་ཡོན་གྱི་ལྟ་སྟངས་གཉིས་བར་ལ་ཡང་ཁོ་བར་ཁྱད་ཆེན་པོ་ཡོད་རེད། ད་ལྟའི་གི་གནས་སྐབས་འདི་ལ་ཡང་དེང་དུས་ཀྱི་ཤེས་ཡོན་ལྟེ་གནས་ཁག་མང་ཆེ་བ་འདི་ཤེས་ཡོན་འདི་མ་འོངས་པ་ལས་ཀ་རག་ཡས་ཀྱི་ཁོ་ལམ་ཁ་ཅིག་དང་རྒྱུ་ཆ་ཅིག་བརྩི་བསྡད་ཀྱི་ཡོད་རེད། ནི་སྲོལ་རྒྱུན་ཐོག་ནས་ཤེས་ཡོན་ལྟ་བའི་སྐབས་སུ་ལ་ཡང་ཤེས་ཡོན་ཞེས་པ་འདི་ཕྱིའི་ཡུལ་ལ་གོ་རྒྱ་བསྐྱེད་པ། འདི་གི་རྒྱུ་ནི་ནང་གི་སེམས་པའི་གི་ཨ་ནི་ཅིག་ཤེས་བྱ་ཡོན་ཏན་ཁག་སད་པ་སྨིན་པ་རྫོགས་པར་བྱེད་པ། དེ་ལ་ཡང་ཤེས་ཡོན་ལབ་ཡས་དེ་ལས་ཀ་རག་ཡས་ཀྱི་ཐབས་ལམ་ཙམ་མ་ཡིན་པར། ཤེས་ཡོན་འདི་གི་བརྒྱུད་ནས་ང་ཚོ་དབང་པོ་ལྔ་བེད་སྤྱོད་བྱས་ནས་མི་གི་གཤིས་རྒྱུད་འདི་ཞི་ཞིང་དུལ་བ་བཟོ་བས། ཅིག་དེ་ནམ་རྒྱུན་ང་ཚོ་ནམ་རྒྱུན་བཤད་བསྡད་དེ་ལ་ཡང་ང་ཚོ་ཚང་མ་ལ་ཡང་སངས་རྒྱས་ཀྱི་རྒྱུ་དེ་ཡོད་རེད། གསུངས་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་རྒྱུ་དེ་ཡོད་པས་ན་ད་དེ་ང་ཚོ་ག་རེ་ཞིག་སྨིན་ཐུབ་ཡོད་མ་རེད། དེ་ཉོན་མོངས་པ་གིས་སྒྲིབ་ཡོད་རེད། ད་ཉོན་མོངས་པ་སྒྲིབ་པ་དེ་སེལ་ཐུབ་དགོས་དང་པོ། ད་འདི་ལ་ང་ཚོ་གི་ཐོས་པ་སྒྲུབ་དགོས་རེད། དེ་ལས་དང་པོ་དེ་ཤེས་ཡོན་དེ་ཕྱིའི་ཡུལ་ལ་གོ་ཆ་ཆོད་བྱས་ནས་ནང་གི་ཤེས་པའི་གི་ད་ག་ཡ་ཅིག་རྩ་བ་འདྲ་བོ་དེ་ཨ་ནི་སད་པར་བྱེད་དགོས་རེད། སྨིན་པར་བྱེད་དགོས་རེད། ཨ་ནི་རྫོགས་པར་བྱེད་དགོས་རེད། ད་འདི་སྒྲུབ་ཐབས་ལ་ཡ་ཐབས་ལམ་གསུམ་རེད། གཅིག་དེ་དང་པོ་ཐོས་བྱུང་གི་ཤེས་རབ་རེད། གཉིས་པ་དེ་བསམ་བྱུང་གི་ཤེས་རབ་རེད། གསུམ་པ་དེ་སྒོམ་བྱུང་གི་ཤེས་རབ་རེད། ཤེས་ཡོན་ལས་ང་ཚོ་གཅིག་ག་རེ་ངོས་འཛིན་བྱེད་དགོས་རེད་ཞུ་བ་ཡིན་ན། ཤེས་ཡོན་ཞེས་པ་ནི་མི་གཞན་པ་གིས་ག་རེ་ལབ་པ་འདི་ལ་ཡ་རྗེས་འབྲང་ཙམ་མ་ཡིན་པ། ད་ང་ཚོ་མཐོ་སློབ་ཁག་མང་ཆེ་ནང་ལ་ཡ་ད་ང་མཐོ་སློབ་ཁག་ན་མཐོ་སློབ་ཅིག་འགྲིམས་ནས་སླེབས་པ་རེད། ད་མཐོ་སློབ་བཞག་བྱས་ལོ་20་ད་ཕལ་ཆེར་རྩ་བརྒྱད་འགྲོ་སོང་། སློབ་གྲྭ་ཡོད་པའི་སྐབས་སུ་རེད། མཐོ་སློབ་འགྲིམས་པའི་སྐབས་སུ་ལ་ཡ། ཨ་ནི་ཅིག་དགེ་རྒན་གྱིས་ག་རེ་གསུངས་པ་འདི་ལ་གཞི་བཞག་པའི་ཐོག་ནས། དེ་ཡིན་ཤག་འདྲ་བརྩིས་བྱས། དེ་བཀའ་འདྲ་བརྩིས་ནས་འདི་ལ་ཡ་དྲི་བ་བཏང་ཡ་དང་འདི་ལ་དཔྱད་པ་བྱེད་ཡ་གི་གོམས་པ་མེད་པ་ཅིག་གོམས་གཤིས་མེད་པ་ཅིག་ས་འདི་ཡ་ཤེས་ཡོན་གྱི་ངོ་བོ་ཁོངས་ལ་བརྩི་གི་མ་རེད། དེ་ཇི་ལྟར་ནི་ཤེས་ཡོན་གྱི་རིམ་པ་གཅིག་རེད་པས་ཟེར་ན་རིམ་པ་རེད། རིམ་པ་ནི་རིམ་པ་དམའ་ཤོས་དེ་རེད། དེ་ལ་ཡང་ཐོས་བྱུང་གི་ཤེས་རབ། ཐོས་པ་ཙམ་རྐྱང་པ་སྒྲུབ་པ། འདི་དེ་ལ་ཡང་ཨ་ནི་ཁྱེད་རང་ལ་ཡང་ཤེས་ཡོན་མང་པོ་ཅིག་ཡོད་རེད་དེ་འདི་གི་ དོན་དམ་པའི་རང་གི་མི་ཚེ་ལ་ཡང་ཕན་གྱི་རེད་ཕན་གྱི་མ་རེད་ཟེར་ན་དེ་ཕན་པའི་ཚབ་ལ་གནོད་ཀྱི་ཉེན་ཁ་ཅིག་ཡོད་རེད། ང་ཚོ་བོད་པའི་ནང་ལ་དཀའ་ངལ་མང་པོ་ཅིག་མི་གི་ཁ་བསྡད་མ་ཚུགས་ནས་དཀའ་ངལ་བཟོ་ཡོང་འདུག་སྤྱི་ཚོགས་ནང་། བྱས་ཙང་ཡང་ང་ཚོ་ཐོས་བྱུང་ཤེས་རབ་གཅིག་པུ་ལ་ཡང་མགོ་འཐོམས་ནས་བསྡད་བསྡད་པ་ཡིན་ན་མི་དེ་གི་ཕན་གྱི་དང་གནོད་ཀྱི་རེད་པས་ཟེར་ན་ཡང་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་རིམ་པ་དང་པོ་དེ་ཐོས་བྱུང་ཤེས་རབ། ད་ག་རེ་ཐོས་པ་དེ་དང་ག་རེ་ཀློག་པ་དེ་ག་རེ་གོ་བ་དེ་འདི་ལ་ཡང་རང་སྟོབས་ཀྱིས་དཔྱད་པ་བྱས། ཨིན་ཝེ་སི་ཊི་གེ་ཊི་བྱས། དཔྱད་པ་བྱས་པའི་ཐོག་ནས་ཨ་ནི་གང་ཟག་དེ་གིས་བཤད་པ་འདི་བདེན་པ་རེད་འདུག་པས་བདེན་པ་མ་རེད་འདུག་པས། འདི་ལ་ཁུངས་འདུག་པས་འདི་ལ་ཁུངས་མི་འདུག་པས། ཁོས་བཤད་པ་རེད་བདེན་པ་ཡིན་ཤག་རེད། གང་ཟག་རྗེས་འབྲང་མ་ཡིན་པ། གནད་དོན་གནས་ལུགས་ག་རེ་བཤད་པ་འདི་ལ་ཡང་དཔྱད་པ་བྱས་པའི་ཐོག་ནས་དེ་བདེན་པ་ཡིན་དང་མིན་དེ་སོ་སོ་གིས་འཚོལ་ཞིབ་བྱེད་དགོས་རེད། དེ་ང་ཚོ་མ་ཟེར་ན་ཤེས་རབ་མ་ཟེར་ན་ཡང་ཤེས་རབ་རིམ་པ་གཉིས་པ་དེ་ཆགས་རེད། ད་གི་ཐོས་བྱུང་ཤེས་རབ་ལས་ཏོག་ཙམ་ཅིག་ཡར་མཐོ་བ་ཆགས་རེད། བསམ་བྱུང་ཤེས་རབ། ད་སྐབས་རེ་སྐབས་རེ་ང་ཚོ་ག་རེ་ཡོད་ཟེར་ན། ཨོ་དེ་བདེན་པ་རེད་ཤག་ཁོས་ལབ་པ་དངོས་གནས་རེད་ཤག་དེ་བྱས་ན་ང་ཚོ་ཡང་ཡིན་ན་ཡང་ལ་ཞིག་རྒྱག་གི་རེད། གྱེན་ལྟོས་ཤིག་རྒྱག་གི་རེད། དྲང་པོ་བཤད་དགོས་རེད་ད། ཨིན་ཇི་ནང་བཤད་ཚུལ་ཡོད་རེད་བ། Honesty is the best policy. གང་ཟག་ཅིག་གིས་ལབ་པ་རེད། ཁྱོད་རང་དཔྱད་པ་བྱས་རེད། འོང་དེ་དྲང་པོ་བཤད་དགོས་འདུག་བདེན་པ་བཤད་དགོས་འདུག་དེ་དངོས་གནས་རེད་ཤག་ཁོས་ལབ་ཡ་བདེན་པ་རེད་ཤག་ད་དེ་བསམ་བྱུང་ཤེས་རབ་ཀྱིས་སྒྲུབ་ཀྱི་ཡོད་རེད་ད། ཁོས་བཤད་པ་རེད། ག་ཚོད་ན་དྲང་པོ་བཤད་པ་རེད། ཡིན་ན་ཡང་ང་ཚོ་ཐ་མ་ག་རེ་དེ་རེད་དེ་ལབ་ཟེར་ཡང་ལྷག་ཆད་ཅིག་རྒྱག་དགོས་རེད། དེ་ལྷག་ཆད་ཅིག་དང་གྱེན་ལྟོས་ཅིག་རྒྱག་པའི་སྐབས་སུ་ལ་ཡ་ཁྱོད་རང་གི་བསམ་བྱུང་གི་ཤེས་རབ་ནས་སྒོམ་བྱུང་ཤེས་རབ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། གལ་སྲིད་དུས་རྟག་ཏུ་དྲང་པོ་དང་བདེན་པ་བཤད་དེ་ཡག་པོ་ཡིན་པ་ཁྱེད་རང་ཚོས་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན། ཁྱོད་རང་དཀའ་ངལ་ག་རེ་ཡོད་པའི་གདོང་ལེན་བྱེད་པའི་ཐོག་ནས་དེ་སྒྲུབ་ཐུབ་ཀྱི་ཡོད་རེད། ད་དེ་ལ་ཡང་སྒོམ་བྱུང་གི་ཤེས་རབ། ཁྱེད་རང་དང་པོ་དེ་ཐོས་བྱུང་གི་ཤེས་རབ། གཉིས་པ་དེ་བསམ་བྱུང་གི་ཤེས་རབ། གསུམ་པ་དེ་སྒོམ་བྱུང་གི་ཤེས་རབ། ད་གོམས་པ་དང་སྒོམ་པ་དེ་གཅིག་པ་རེད་ང་ད། གནས་སྟངས་གནས་ལུགས་ཅིག་ཡག་པོ་ཡིན་པ་ཧ་གོ་ཡོད་པ་ཡིན་ན། སོ་སོ་ལ་ཡང་ཁེ་ཕན་ཡོད་མེད་ལ་མ་ལྟོས་པར་འདི་སོ་སོ་གི་མི་ཚེ་ནང་ལ་སྒྲུབ་ཐུབ་པ་བྱས་པ་ཡིན་ན། ད་ང་ཚོ་གི་ཤེས་རབ་ཀྱི་ཅིག་ཤེས་ཡོན་གྱི་རིམ་པ་གསུམ་ཆ་ལ་སོགས་པ་སྒྲུབ་ཐུབ་ཡོད། དེ་དང་འདི་ངས་ཁྱེད་རང་ཚོ་ལ་ཅིག་ང་རོབ་ཞིག་ཞུས་ན་བསམ་སོང་། རྩ་བའི་ཁྱེད་རང་ཚོ་མ་མཁྱེན་པ་ཡོད་མ་རེད། གོ་མེད་པ་ཡོད་མ་རེད། དེ་ནས་ཡང་གང་ཟག་མ་འདྲ་བ་ཅིག་ལ་ལུས་བསམ་པ་ལ་བསམ་བློ་མ་འདྲ་བ་ཞིག་སྐྱེ་སྲིད་པ་དེ་རེད། དེ་ངས་འདིའི་རེ་བ་བརྒྱབ་པའི་ཐོག་ནས་ངས་ཁྱེད་རང་ཚོ་དྲན་སྐུལ་སོགས་བྱེད་ཀྱི་ཡོད། ད་དེ་ཅིག་ཡང་ཤེས་ཡོན་གྱི་ངོ་བོ་ནང་ནས་ཅིག་གལ་ཆེ་ཅིག་ག་རེ་ཟེར་ན། ང་ཚོ་ཡང་ལེགས་ཉེས་དབྱེ་བ་ཕྱེ་དེ་རེད། མི་འདོད་པའི་སྡུག་བསྔལ་དང་དེའི་རྒྱུ་ངོས་བཟུང་ནས་དེ་སྤང་དགོས་རེད། འདོད་པའི་བདེ་བ་དང་དེའི་རྒྱུ་ངོས་བཟུང་ནས་བླང་དགོས་རེད། དེ་ན་སྤང་བླང་གི་གནས་ལ་འཇུག་ལྡོག་བྱེད་ནུས་པ། ག་རེ་སྤང་དགོས་རེད། ག་རེ་བླང་དགོས་རེད། འདི་གི་གནས་ལ་ཁྱེད་རང་ཚོ་ཅིག་འཇུག་ལྡོག་བྱེད་ཐུབ་པ་ན་ག་རེ་ཁྱེར་དགོས་རེད་པས། ག་རེ་བྱེད་དགོས་རེད་པས། ག་རེ་བྱེད་དགོས་མ་རེད་པས། རྫུན་བཤད་ནས་ཁྱེད་རང་ལ་ཁེ་ཕན་རག་གི་ཡོད་པ་ཡིན་ན། མི་ཤེས་ཡོན་ཅན་ཡིན་པ་ཡིན་ན་འདི་ང་གནས་སྐབས་ང་ཁེ་ཕན་རག་གི་འདུག་སྟེ། འདི་ངའི་གི་སློབ་སྦྱོང་དང་མཐའ་གཅིག་ཏུ་འགལ་གི་འདུག་བྱས་ཙང་ང་འདི་གཡུག་གི་ཡིན་ཟེར་ལབ་ཡ་གི་དེ་འདྲའི་གི་གདེང་ཚོད་ཅིག་སླེབས་དགོས་རེད། བྱས་ཙང་ཅིག་གི་ཤེས་ཡོན་གྱི་ངོ་བོ་ཐོག་སྐད་ཆ་བཤད་པའི་སྐབས་སུ་ལ་ཡ། སྲོལ་རྒྱུན་ཐོག་ནས་བཤད་པའི་སྐབས་སུ་ལ་ཡ། ཅིག་ཐོས་བྱུང་ཤེས་རབ། བསམ་བྱུང་ཤེས་རབ། སྒོམ་བྱུང་ཤེས་རབ། དེ་གཙོ་བོ་ཞེས་བྱ་བ་ད་ལྟ་དེ་ཐ་སྙད་དེ་ག་པར་སྦྱར་སྦྱར་རེད། ཆོས་དང་སྦྱར་ན་འགྲིག་གི་ཡོད་རེད། འཇིག་རྟེན་ལ་སྦྱར་ན་འགྲིག་གི་ཡོད་རེད། བྱས་ཙང་འདི་ཁྱེད་རང་དེ་སྐོར་ལ་ཡ་བསམ་བློ་དེ་ཞིག་བཏང་རོགས་བྱེད་ཞུ་བ་བྱས། ད་གཉིས་པ་དེ་ཤེས་ཡོན་སྤྲད་པའི་དམིགས་ཡུལ། ང་ཚོའི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ནང་ལ་ཡ། ང་ཚོས་ད་སྤུ་གུ་ལ་ཤེས་ཡོན་སྤྲད་པའི་སྐབས་སུ་དམིགས་ཡུལ་ཅིག་དགོས་རེད་བ། དེང་དུས་ཀྱི་ཤེས་ཡོན་གྱི་ལྟེ་གནས་ཁང་དང་དེང་དུས་ཀྱི་ཤེས་ཡོན་གྱི་ལམ་ལུགས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ཁྱེད་རང་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཁྱེད་རང་ལས་ཀ་ཡག་པོ་རག་གི་རེད། ཁྱེད་རང་མི་ཚེ་སྐྱིད་པོ་ཡོང་གི་རེད། ད་དེ་སྡོམ་འདི་རེད་བ་ང་ཚོ། ཡིན་ནའི། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ཤེས་ཡོན་གྱི་སྤྲད་པའི་དམིགས་ཡུལ་སྐད་ཆ་བཤད་པའི་སྐབས་སུ་ལ་ཡ་གཅིག་དམིགས་ཡུལ་བཞི་སྐད་ཆ་བཤད་ཀྱི་ཡོད་རེད། དེ་རང་དབང་། གཞན་ཕན། རྒྱུན་འཛིན། གསར་གཏོད། ད་ངས་བཞི་ལ་འགྲོ་དགོས་མ་ཤེས། ང་དུས་ཚོད་ཞེ་དྲག་ཡོད་མ་རེད། ད་ངས་ཀྱི་རང་དབང་ཐོག་ལ་སྐད་ཆ་བཤད་པ་ཡིན་ན། རང་དབང་ལ་གནད་འགག་གསུམ་ཡོད་རེད། ང་ཚོ་རང་དབང་དགོས། རང་བཙན་དགོས་ལབ་ཀྱི་ཡོད་རེད་བ། རང་དབང་ལབ་ན་ག་རེ་རེད་པས། སྐད་ཆ་དྲིས་པ་ན་རང་དབང་དགོས་ལབ་འདུག་རང་དབང་ལབ་ན་ག་ལབ་ཀྱི་ཡོད་རེད་པས། ལབ་པ་ཡིན་ན་ཕལ་ཆེར་མང་པོ་ཞིག་སེམས་ལ་དོགས་པ་ཡོད་རེད། རང་དབང་ལབ་ན་ག་ལབ་ཀྱི་ཡོད་རེད། ཧྥི་རི་ཌམ་ལབ་ཀྱི་ཡོད་རེད་ད། ཧྥི་རི་ཌམ་ལབ་ན་ག་རེ་རེད། རང་དབང་ལབ་ཚོད་མ་ལ་ཡ་ཚིག་གི་ངོ་གདོང་ལྟ་བུ་ཚོ་རང་དབང་བ་ལབ་དགོས་རེད་བ། སོ་སོ་རང་ཉིད་ཀྱི་བསམ་བློ་འཁྱེར་ཕྱོགས་དེ་ལ་ཡང་སོ་སོ་རང་གིས་བདག་པོ་རྒྱག་ཐུབ་ཀྱི་ཡོད་པ་ཡིན་ན། གཞན་གྱི་རྗེས་འབྲང་མ་ཡིན་པར། རང་གི་འཚོ་བ་དང་ རང་གི་བསམ་བློ་འཁྱེར་ཕྱོགས། རང་གི་ལས་ཀ་བྱེད་ཕྱོགས། ཆ་ཚང་ལ་ཡ་སོ་སོ་རང་ཉིད་ཀྱི་དབང་ཆ་ཡོད་པ་ཡིན་ན་དེ་ལ་རང་དབང་ལབ་ཡོད་པ། རང་དབང་སྐད་ཆ་བཤད་པའི་སྐབས་སུ་རང་དབང་མ་འདྲ་བ་གསུམ་སྐད་ཆ་ཞིག་རེད། དང་པོ་དེ་བསམ་སྤྱོད་རང་དབང་། གཉིས་པ་དེ་འཚོ་བའི་རང་དབང་། གསུམ་པ་དེ་སྲུང་སྐྱོབ་ཀྱི་རང་དབང་། ད་རང་དབང་གཞན་པ་གཉིས་འགྲོ་མ་བ་བྱས་བསམ་སྤྱོད་རང་དབང་སྐད་ཆ་བཤད་བྱས། ང་ཚོ་འདུག་སེ་སོང་བ་རྒྱ་གར་རང་དབང་ལུང་པ་རེད་ལབ་ཡ་ཅིག་སྡོམ་རྒྱག་ཡ་ཅིག་རེད། རེད་བ། ཏན་ཏན་རེད་རེད། བོད་ལ་བརྩིས་པ་ཡིན་ན་རྒྱ་གར་དཔེ་ང་ཚོ་བཀའ་དྲིན་ཆེན་པོ་རེད། རང་དབང་ཤུགས་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་རང་དབང་ཡོད་པ་དེ་སྣང་ཚུལ་རེད་མ་གཞི་དངོས་གནས་གང་མ་རེད། དེ་རིང་ཞོགས་ཀས་ཁྱེད་རང་ཚོ་ཡར་བཞེངས་ནས་བྱས་དེ་རིང་བར་དུ་མར་མ་ཉལ་བར་དུ། ཁྱེད་རང་ཚོ་ཁ་ཅིག་གི་ཐག་གཅོད་མང་ཆེ་བ་དེ་ཚོང་ལས་ཀྱི་ཐག་གཅོད་བྱས་ཚར་བ་རེད། ཁྱེད་རང་ཡར་ལངས་ནས་སོ་འཁྲུ་ག་གི་གིས་འཁྲུ་གི་རེད་པས། སོ་སྨན་ག་གི་གིས་འཁྲུ་གི་རེད་པས། ཞག་རྩི་ག་གི། ང་ཚོ་ལའིཕ་བོའི་འཁྲུ་གི་ཡོད། ཁྱེད་ཚོ་ག་འཁྲུ་གི་ཡོད། མང་པོ་ཡོད་རེད་བ། རྩིས་ལས་དེ་འདྲ་མང་པོ་འདུག་ཨ། ཚང་མ་ག་འདྲ་ཞིག་རེད། རྒྱ་གར་འདི་འདྲ་བྱས་བྱས་ས་འདི་འདྲ་ཞིག་བཅུག་གི་འདུག་ཨ། རེད་མ་རེད། ཐ་ན་ང་ཚོ་ཡིག་རྩིས་ཡང་འདོན། ཨོམ་སོ་ག་རེ་གོན་དགོས་ཀྱི་རེད་པས། ལྷམ་གོག་ག་རེ་གོན་དགོས་ཀྱི་རེད། མི་གཅིག་ལ་ལྷམ་གོག་ག་ཚོད་དགོས་ཀྱི་ཡོད་རེད་པས། ཟམ་གདོང་རིན་པོ་ཆེས་དུས་རྟག་ཏུ་བཀའ་མོལ་གནང་གི་རེད། མི་གཅིག་ལ་རྐང་པ་གཉིས་མ་ཞིག་ཡོད་མ་རེད། ད་ཁྱེད་རང་དྲི་བ་བཏང་ཨ། ཁྱེད་རང་ཤ་ཡིན་ན་རེད། ད་ག་བ་ཡིན་ན་ཁྱེད་རང་ལྷམ་གོག་དང་སི་ལམ་ག་ཚོད་ཡོད། བརྒྱད་དགུ་ལས་ཉུང་བ་ཡོད་ཀྱི་མ་རེད། ར། དེ་རྒྱུག་ཤར་གློད་ལ་གོན་ཡ་རེད་ད། ཡང་ལྷམ་གོག་སི་པོར་ཊི་ཤུ་ཟི། དེ་པར་ཊི་ལ་གོན་ཡ་རེད། ཡང་ལྷམ་གོག་རྩེ་ནོར་ནོར་ཞིག་དགོས་རེད་པ། དེ་ལས་གཞན་གོ་དུང་རེད། བྱས་ཙང་ང་ཚོའི་གི་རང་དབང་མང་ཆེ་རང་ཚོ་ད་མང་ཆེ་ར་གང་ཚང་ལབ་རེད། དེ་ཆ་ཚང་འདྲ་བོ་ཅིག་ཚོང་ལས་པ་གི་ཐག་བཅད་ཚར་བ་རེད། ད་དེ་ནང་ནས་ང་ཚོ་ཁ་པར་ཅིག་ཡོད་རེད་པ། ཁ་པར་འདི་གི་དེང་སང་ཡ་AI Artificial Intelligence གི་མ་འོངས་པ་ཁྱེད་རང་ག་རེ་ཉོ་གི་ཡོད་མེད་དེ་ཁོ་ཚོ་ཧ་གོ་གི་ཡོད། ཁྱེད་རང་ངོ་དེབ་ནང་ལ་གཅིག་སྔོག་དང་། ངོ་དེབ་གཅིག་སྔོག་པ་དང་ཁྱེད་རང་གིས་ག་རེ་སྔོག་སོང་དེ་འདྲ་བོ་ཤ་སྟག་ཅིག་མར་སླེབས་ཡོང་གི་ཡོད་རེད། ད་འདི་ཚང་མ་གང་ཟག་གི་རང་དབང་ཐོབ། རང་དབང་སྐད་ཆ་བཤད་དགོས། བསམ་སྤྱོད་རང་དབང་། ཐུག་གི་རང་། ཁྱེད་ཚང་མ་ད་དེ་ལ་ད་མང་པོ་ཞིག་གྲྭ་པ་ད་མང་ཆེ་གྲྭ་པ་རུ་རེད་ཤག་གྲྭ་པ་ཡིན་ན་ལྟོ་ཟིན་གྱི་རེད། དེ་བཞུགས་མདོག་ཁ་པོ་རེད། ད་གཞན་པ་ཕོ་གསར་མོ་གསར་ཕལ་ཆེར་ཕལ་ཆེར་བི་ཛ་ལ་སྒུག་བསྡད་ཡོད་ཀྱི་རེད། ར། སྙན་པོ་དཔེ་ཡོད་ད་སྤྱི་ཚོགས་ནང་ལ། ང་ཕྲུ་གུ་དེ་འདྲ་ཐུག་གི་ཡོད། དེ་གའི་ནམ་རྒྱུན་ཞུ་གི་ཡོད། ར། ང་དང་ང་འདྲ་བ། ངའི་སྔོན་མ་སློབ་གྲྭ་གཅིག་པ། ཡས་མ་ཟིན་མཁན། ཕལ་ཆེར་ཕལ་ཆེར་བརྒྱ་ཆ་80་ལྷག་ཕྱི་རྒྱལ་འགྲོ་ཚར་བ། དེ་ལ་ང་རྩ་བ་ཉིད་ནས་མེད། ག་རེ་ཁོ་ཚོ་ལ་ཡ་གཅིག་འཁོན་འཛིན་དང་གཅིག་མ་དགའ་བ་རྩ་བ་ཉིད་ནས་མེད། ཡིན་པས་ན་ཁོ་ཚོས་ལབ་པའི་སྐབས་སུ་ངས་དེ་ལ་ང་དགག་པ་རྒྱག་གི་ཡོད། ག་རེ་བྱས་འགྲོ་གི་ཡོད་ཟེར་བའི་ཚེ་མ་ལ་ང་ཕྲུ་གུ་དེ་ལྟ་འགྲོ་གི་ཡོད། ཕྲུ་གུ་མ་འོངས་པ་མི་ཚེ་ཡག་ངས་ལབ་གི་ཡོད། ཕྲུ་གུ་ལ་ཕ་མ་གནས་ཀྱི་དུས་ཚོད་དེ་ཕྲུ་གུ་ལོ་1་ནས་བརྩིས་པའི་12་13་བར་དུ་རེད་ད། དེའི་སྐབས་སུ་ཕྲུ་གུ་ལ་དངོས་གནས་ཁོ་རང་ཕ་མ་དེ་མཁོ་གི་ཡོད་རེད། ཁ་སང་ཁོ་འཚར་ལོངས་བྱེད་པའི་སྐབས་སུ་ཅིག་སེམས་ཀྱི་བདེ་འཇགས་ཡིན་ན་རེད། ཅིག་འཚོ་བའི་གི་རྣམ་པ་ཡིན་ན་རེད། ཅིག་ཕྲུ་གུ་གཞན་པ་མཉམ་དུ་འགྲོ་བའི་སྐབས་སུ་ལ་ཁོ་གི་སྤོབས་པ་ཡིན་ན་ཅིག་མ་འདྲ་ཅིག་ཡོད་རེད། ཕྲུ་གུ་དགོས་པའི་སྐབས་སུ་ཕྲུ་གུ་ལ་ཁྱེད་རང་མཁོ་བའི་སྐབས་སུ་ཁྱེད་རང་ཚོ་ཡོད་མ་རེད། ཁྱེད་རང་ཕྱི་རྒྱལ་ཕར་འགྲོ་རོགས། རྗེས་མ་ནས་ཕྲུ་གུ་ལོ་17་18་ཀྱི་རྗེས་ལ་ང་ཚོ་མཉམ་དུ་བསྡད་རོགས་བྱེད་ལབ་ན་གི། ང་ལ་ཕྲུ་གུ་གསུམ་ཡོད་རེད། ད་ཕྲུ་གུ་ལོ་18་19་ཟིན་ཚར་བའི་རྗེས་ལ་རྗེས་མ་ལ་ཁུ་ཆུ་ཁུ་ཞིག་ང་ཚོ་མཉམ་དུ་བསྡད་རོགས་བྱེད་ལབ་ང་ཚོ་བསྡད་ཀྱི་རེད་པས། ཧ་ལམ་བསྡད་ཀྱི་མ་རེད། ཁོ་རང་མི་ཚེ་སྐྱེལ་འགྲོ་དགོས་པ། དེ་ན་ཕྲུ་གུ་ལ་ཕ་མ་མཁོ་ཡས་ཀྱི་དུས་ཚོད་དེ་ཕྲུ་གུ་ཆུང་དུས་སྐབས་སུ་རེད། ཡིན་ནའི་འདི་སྤྱི་ཚོགས་ཀྱི་རླབས་འདྲ་བོ་ཅིག་ལ་ཡ། ཕྱི་རྒྱལ་འགྲོ་བས་ཧ་ལམ་མ་སང་ཕྱི་རྒྱལ་ཕར་འགྲོ་ན་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་གི་ཡོད་ར་ཟེར་ཞིང་། ཕར་སླེབས་བྱས་བདེ་བ་ཅན་ཡིན་ན་ད་འགྲིག་གི་འདུག་ཨ། ད་ནི་ངས་ང་ད་ཡང་ཡག་པོ་ཞེ་དྲག་ཡོད་མ་རེད། ད་ཁ་སང་ང་ཕྱི་རྒྱལ་ཞེ་དྲག་འགྲོ་མྱོང་བ་མ་རེད་བ། ང་སྐོར་ར་ཐེངས་མ་གཅིག་གཉིས་རྒྱབ་མ་ཤེས། ཨིན་ཇི་ནང་བཤད་ཡོད་རེད་བ། It's a case of sour grapes ཟེར་ཞིང་། སྤྱང་ཀི་གཅིག་གིས་ཨ་ནི་ག་ས་རྒུན་འབྲུམ་དེ་ནི་ཟ་ཡ་ཐབས་ཤེས་བྱས་བྱས་རྒུན་འབྲུམ་མ་རག་རེད་བ། ཨ་ནི་རྒུན་འབྲུམ་སྐྱུར་མོ་རེད་ཟེར་ལབ་པ་རེད་ཅེས་ད་འོ་ཆགས་བསྡད་ཡོད་རེད། དེ་ནས་ངས་འདུག་བལྟ་བའི་སྐབས་སུ་ང་མི་ཚེ་གང་ཚང་རོགས་ཅིག་ཤེས་ཡོན་ལ་སྐྱེས་བསྡད་པ་ངས་དེ་འདྲ་ཞིག་མཐོང་གི་འདུག་ད་ངས་ང་རང་ངོ་ཤེས་པ་དང་ཅིག་ཉེ་འཁོར་དུ་གནས་དུས་རང་ཞུས་བཞག་གི་ཡོད། ང་ད་ར་ཤ་ལ་ཐོག་འགྲོ་ད་ངས་སྐར་མ་3་ཞིག་འདུག་བྱས་ཙང་ངས་འདུག་ཕ། ང་ཚོ་གི་རང་དབང་སྐད་ཆ་བཤད་པའི་སྐབས་སུ་དངོས་གནས་ཁོ་རང་ཁྱེད་རང་རང་དབང་འདུག་མི་འདུག་དེ་ཞིབ་འཇུག་བྱེད་ཡ། རེད་མ་རེད། ཁྱེད་རང་མང་པོ་ཅིག་རང་དབང་མང་པོ་ཅིག་གྲོགས་པོ་གྲོགས་མོ་ཡོད་འཕྲོག་འདུག་པས། ཁྱེད་རང་ཤོ་པིང་བྱེད་ག་དེ་ཚོང་ཉོ་ག་འགྲོ་མཁན་འདོད་པ་ཡོད་མ་རེད་ད། ངས་གཅིག་ལབ་པའི་རྒྱུ་མཚན་དེ་གཞན་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། ད་དེ་ལ་དཔེ་མང་པོ་ཞིག་རེད། དེ་རིང་སྐབས་སུ་བསམ་བློ་བཏང་། ཨོ་དེ་ང་རང་རང་དབང་འདུག་མི་འདུག་དེ་དཔྱད་པ་ཞིག་བྱེད་ཐུབ་ན་ཁྱེད་རང་ལས་ཀ་ག་རེ་བྱེད་ན་ཡག་པོ་ཡོང་གི་རེད། བྱས་ཙང་དེ་གཅིག་པ་བྱས། ད་གསུམ་པ་སྡོམ་དེ། ད་སློབ་ཕྲུག་ལ་ན་ག་འདྲས་ཅིག་དགོས་རེད་པས། སློབ་སྦྱོང་བྱེད་མཁན་གང་ཟག་ཅིག་གི་ཁྱད་ཆོས་ག་རེ་ཡིན་པས། ད་ཡ་ལེགས་སྦྱར་སྐད་ན། काकचेष्ट बकोऽध्ययनः स्वाननिद्रा तथैव च अल्पाहारी गृहत्यागी विद्यार्थी पञ्चलक्षणम्। སློབ་མ་ལ་མེད་དུ་མི་རུང་བའི་ཁྱད་ཆོས་ལྔ་དགོས་རེད། ད་དེ་ཁྱད་ཆོས་ཁྱེད་རང་ག་ལྡོག་མི་འདུག་ཟེར་ཡ། དེ་ཚང་མ་ལ་ཡ། ཅིག काकचेष्ट། ང་ཚོ་སྔོན་མ་ཕོ་རོག་ཅིག་ཡོད་པ། ཕོ་རོག་ཅིག་ཁ་སྐོམ་བྱས་གཡག་རྔ་ཤུགས་ཤིག་བཏགས་པའི་སྐབས་སུ་ཆུ་ཅི་ཡང་རག་ཡ་མ་རེད། ས་ཐ་མ་ཐ་མ་ལ་ཡ་ཨ་ནི་བུམ་པ་ཅིག་བུམ་པ་ཕྱེད་ཀ་བུམ་པ་དེ་གི་ཆུ་ཕྱེད་ཀ་བུམ་པ་དེ་གི་ཕྱེད་ཀ་མ་གཏོགས་པའི་ཆུ་ཡོད་རེད། ད་ཁོ་ད་ཆ་གཡས་གཡོན་ཆ་ཚང་བཏགས་པའི་སྐབས་སུ་ཁོ་ལ་ཆུ་རག་གི་ཡོད་པ། ད་ཁོ་ཁ་ནས་ཞུ་དགོས་ཀྱི་ཡོད། དེ་ནི་ཁོས་ཐབས་ཤེས་ག་རེ་བྱེད་རེད། ཨ་ནི་རྡོ་རུག་ཆུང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 ་ལེན་གིན་ལེན་གིན་བླུག་གིན་བླུག་གིན་ལེན་གིན་ལེན་གིན་སྐར་མ་100་200་ཕྱིན་ནས་ག་ལེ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 ་ཆུ་ཡར་ཡར་ཡར་སླེབས་ཤག་ནི་ཆུ་རྩེ་ལ་ནི་ཁོ་ཆུ་བཏུང་ཡ་རག་བྱས་ཙང་ང་ཚོ་གི་བརྩོན་འགྲུས་ལབ་ན་དེ་ད་སྡུག་རུས་དང་བརྩོན་འགྲུས་ཀྱི་བར་ལ་ཁྱད་པར་འདྲ་བོ་ག་རེ་ཞུ་བས་ན། ང་ཚོ་སྐབས་རེ་སྐབས་རེ་སྡུག་རུས་དང་བརྩོན་འགྲུས་ཡང་ནོར་བསྡད་ཡོད་པ། ད་ཐ་སྙད་སྐོར་བཤད་ན་ཡང་ཡག་པོ་ཞེ་དྲག་གི་མི་འདུག་དེ་ཐ་སྙད་བཟོ་མཁན་མང་པོ་ཞེ་དྲག་ཡོད་ས་རེད་བ། ད་ང་ཚོ་གི་བརྩོན་འགྲུས་ལབ་པའི་སྐབས་སུ་བྱ་བ་གང་ཞིག་སོ་སོ་འདོད་པ་ཡོད་པ་བྱེད་པ་ཡིན་ན་དེ་བརྩོན་འགྲུས་རེད་བ། བྱ་བ་གང་ཞིག་འདོད་པ་མེད་པ་ཐོག་ནས་བྱེད་དགོས་པའི་གནས་སྟངས་ཆགས་ན་དེ་སྡུག་རུས་རེད། སྐབས་རེ་སྐབས་རེ་སྡུག་རུས་རྒྱག་ཡའི་གནས་སྟངས་ཆགས་ཀྱི་རེད། སྡུག་རུས་རྒྱག་དགོས་ཀྱི་རེད། བྱས་ཙང་ཡ། ཕོ་རོག་གིས་སོ་སོ་གི་དགོས་པའི་ཆུ་དེ་ལེན་པའི་སྐབས་སུ། ཅིག་སོ་སོས་མ་ཟོས་ན་འུ་མ་ཐུག་ནས་ག་ཚོད་ཨུ་ཚུགས་བརྒྱབ་ནས་ཁོས་ཀྱི་ཐབས་ཤེས་བྱས་ནས་ཆུ་དེ་ཡར་ལེན་བཟོས། དེ་དེ་བཞིན་སློབ་ཕྲུག་ཚོ་ཡིན་པ་ཡིན་ན་ཡང་སོ་སོ་གི་སློབ་སྦྱོང་སྦྱང་དགོས་པའི་སློབ་སྦྱོང་དེ་ལ་ཡང་འབད་བརྩོན་ཧུར་བརྩོན་ཅིག་ད་ཧུར་ཐག་པ་ཐག་བྱེད་དགོས་རེད། ག་དུས་ན་ང་ཡོང་ས་མ་རེད། ད་ཕྱེད་ཀ་བྱེད་ད་དཀའ་ལས་ཁག་པོ་ཞུ་འདུག་དེ་དང་ཡང་काकचेष्ट། चेष्ट་ལ་སོགས་པ་ལ་ཨུ་ཚུགས་དང་ད་བརྩོན་འགྲུས་ལབ་པ་དཀའ་ལས་རྒྱབ་པ་དེ་ཕོ་རོག་ལོག་ཆེ་བ་རེད། बकोऽध्ययनम्། ཁྱེད་རང་གི་དོ་སྣང་དེ་ག་འདྲ་དགོས་རེད་ལབ་པ་ཡིན་ན། བྱ་ཁྲུང་ཁྲུང་གིས་ཨ་ནི་ཉ་ཟིན་པ་སྐབས་སུ་ལ་ཡ། ཨ་ནི་སེམས་རྩེ་གཅིག་ཏུ་རྐང་པ་གཅིག་གིས་ཡར་བཀྱག་ཨ་ནི་གཙོ་བོ་ཉ་སྒུག་བསྡད་ཀྱི་འདུག་སྐར་མ་1་2་སྐར་མ་5་ཁོ་ཉ་མ་སླེབས་བར་དུ་སྒུག་བསྡད་ཡོད། མིག་དེ་ཆ་ཚང་དེ་ཚུར་མ་ཟིན། बकोऽध्ययनम्། बको ཅེས་ཟེར་ध्ययनम्་བྱེད་དགོས་རེད། ང་ཚོས་ཀྱི་རིག་པ་སྒྲིམ་པའི་སྐབས་སུ་ཡང་བློ་རྩེ་གཅིག་ཏུ་བསྒྲིམས་ནས་ཁྱེད་རང་ཚོ་ཡང་སློབ་སྦྱོང་བྱེད་དགོས་རེད། ད་གཉིད་དེ་ག་འདྲ་ཁུག་དགོས་རེད་ལབ་ན། ཕག་པ་འདྲ་བོ་མེད་པ་བྱས། स्वाननिद्रा། स्वान་ལབ་དུས་ཙམ་པ་ལ་ཡ། ཁྱི་ལ་ཁུག་པ། ཁྱི་དེ་ཚོ་གཉིད་ག་འདྲ་ཁུག་འདུག་འདུག་ཉལ་ཡོད་འདྲ་བོ་ཡོད་ད་ཚག་ལབ་དང་ཚག་པ་ཡ་ལ་མི་འདུག་བྱས་ཙང་སློབ་ཕྲུག་ཡིན་དུས་ཙམ་པ་གཅིག་ཉལ་དུས་ཙམ་པ་ལ་འོ་ད་ཆུ་ཚོད་ག་ཚོད་ཉལ་གི་རེད་ཁྱེད་ཚོ། 12་ཉལ་གི་རེད་ཟེར་ཡིན་ཆུ་ཚོད་9་པ་ལ་ཤི་གི་ཡར་ལངས་ནས་ཡར་ལངས་གི་མེད་པས་ཡར་སོ་ལོ་འགྲོ་རེད་ཤག་ན་དེ་དེ་ཡར་ལས་ནས་རེད་ཤག་ཡིན་མ་ཡོད་མ་རེད་ད་ལ་རེད། ཁྱེད་ཚོ་གཉིད་ཉལ་བའི་སྐབས་སུ་ན་ག་རེ་བྱེད་དགོས་རེད། ད་ལྟ་ཡ་स्वाननिद्रा་ཁྱི་དེ་ཚོ་ག་འདྲས་ཉལ་གི་འདུག་དེ་ལ་དཔེ་བལྟས་ནས་ཁྱེད་ཚོ་ཉལ་དགོས་རེད། ཙང་ལ་ལམ་སང་ཡར་ལངས་བྱས་སློབ་སྦྱོང་བྱེད་ཆོག་ཡ་འཇོག་བྱེད་ཐུབ་ཡ་འཇོག་དེ་འདྲས་ཅིག་ཁྱེད་རང་ཚོ་གོམས་གཤིས་དགོས་ཀྱི་རེད། དེ་ཙམ་པ་ལ་ཡ་ད་དེ་རྗེས་ལ་ཡ་ཁྱེད་རང་ཞལ་ལག་ག་འདྲས་མཆོད་དགོས་རེད། अल्पाहारी། ཁ་ལག་དེ་ཚད་ལྡན་པོ་མཆོད་དགོས་ད། ཁ་ལག་ཞིམ་པོ་འདུག་ལབ་ཚེ་སྐབས་རེ་སྐབས་རེ་ཡོང་གི་འདུག་ཞིམ་པོ་འདུག་ལབ་ཀྱང་ཙི་ཟ། ཞིམ་པོ་མི་འདུག་ལབ་ན་ཐང་ཆད་ཟ་ཡ་མེད་ལ། ད་དེ་འཕྲོད་བསྟེན་མེད་པ་སོང་། ཁ་ལག་ཞིམ་པོ་ཡོད་མེད་ལ་མ་ལྟོས་པར་ཁོ་ཚད་ལྡན་པོ་ལོག་ཅིག་ཟ་བ་རེད། अल्पाहारी गृहत्यागी། སློབ་ཕྲུག་ཡིན་པའི་ཆ་ནས་you have to leave your comfort. गृहत्यागी་སྤྱིར་བཏང་ནི་འདི་ག་ལ་འོར་བས། རྒྱ་གར་ནང་ལ་སྔོན་མ་སློབ་སྦྱོང་བྱེད་གར་འགྲོ་དགོས་སོ་སོ་ནང་དབུས་ནས་འགྲོ་བཞག་ཡོད་པ། ཧི་མ་ལ་ཡ་འགྲོ་དགོས་པ་དེ་འདྲ་རེད། ཁོ་ཆུ་མོ་གངྒཱ་ཕྱོགས་ལ་འགྲོ་དགོས་འདུག་པ་འགྲོ་གི་འདུག་ར། ད་ཁྱེད་རང་ཚོ་ནང་ལ་གཡུག་དགོས་ཡ་ཡོད་མ་རེད་ད། ཡིན་ན་སོ་སོ་ཀམ་ཕོར་ཛོན་ཅིག་ཡོད་རེད་པ། རེད་པ་རེད། སོ་སོ་ལ་ང་འདི་བདེ་པོ་ཡོད། ང་འདི་སྐྱིད་པོ་འདུག་ང་དེ་འདི་པ་བྱེད་ཐུབ་ས་མ་རེད། དེ་འདྲས་མེད་པ་བྱེད། Get out of the comfort zone. ང་དེ་གིན་དེ་ལབ་བྱེད། ང་འདི་སྐད་ཆ་བཤད་ལ་བདེ་པོ་མི་འདུག་དང་པོ་ཁྱོད་རང་ང་བདེ་པོ་མེད། ཁ་ནས་བདེ་པོ་མེད་ཀྱི་ན་ང་ཚོ་བསྡད་བསྡད་པ་ཡིན་ན་འགྲིག་མ་རེད་པ། ང་ལ་འགན་ཞིག་སྤྲད་ཡོད་རེད། དེ་ད་ང་ཀམ་ཕོར་ཛོན་མ་ཐོན་བྱས་ཁྱེད་རང་མདུན་ལ་ངས་ལངས་བྱས་ང་རང་ག་རེ་ཤེས་པ་དེ་ངས་ཐབས་ཤེས་བྱས་ནས་མར་ཞུས་པ་ཡིན། དེ་ད་ཡ་ད་ངས་སྡོམ་བརྒྱབ་པའི་སྐབས་སུ་ཅིག་ཚིག་ཁ་ཤས་ཤིག་ཞུས་ཡོད་རེད། ཨ་ནི་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན་འདི་ལ་ཡ་དཔྱད་པ་བྱེད་རོགས་བྱེད། ཨ་ནི་ཐུགས་ཕན་གསོས་ཀྱི་མེད་ན་ཨ་ནི་སྐད་ཆ་དེ་ཨ་ནི་ག་རེ་ཝེབ་ཅིག་རེད། རླབས་ཅིག་རེད་པ། རླབས་དེ་སླེབས་རེད། རླབས་དེ་འགྲོ་རེད། བྱས་ཁེལ་ཡ་མ་རེད། བྱས་ཙང་ངས་ཀྱི་འདི་སྐད་ཆ་འདི་ལབ་པ་རྒྱུ་མཚན་ལ་བལྟས་བྱས་ཁྱེད་རང་གཅིག་གཉིས་ལ་ཐུགས་ཕན་གསོ་བའི་གི་ངས་རེ་བ་ཞུ་གི་ཡོད། ད་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མི་གཞིས་བྱེས་མཉམ་འཛོམས་ཀྱི་མཇུག་ནས་མགྱོགས་ནས་མྱུར་དུ་ཡོང་བ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་།